ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་འཇུག། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་ཚེ། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། སྐར་མ་1་ནང་བྱས། ད་དབུ་མའི་ད་ལྟ་ཉེ་ཆར་སྤྱི་ཟླ་6་པའི་ནང་ལ་རྡ་རམ་ས་ལ་ནས་སྲིད་སྐྱོང་ནས་ད་ཅིག་གི་དབུ་མའི་ལམ་གོ་རྟོགས་སྤེལ་ཡག་ཆེད་དུ་ལས་འགུལ་ཅིག་ཁྱབ་བསྒྲགས་གནང་སོང་བ། གནང་སྟེ་ད་འདི་གང་ལྟར་ཅིག་གི་ཕྱི་འབྲེལ་ལས་ཁུངས་ནས་ཡང་ད་གང་ལྟར་ཅིག་གི་ཡིག་ཆ་འདྲ་མི་འདྲ་མང་པོ་སྐད་རིགས་བདུན་ནང་ལ་ཡིག་ཆ་ཡོད་རེད། སྐད་རིགས་བདུན་ནང་ལ་ཡིག་ཆ་བྱས། ཨ་ནི་དེ་ནས་ཅིག་གི་བེ་སྐོབ་སུ་འདྲ་དེ་འདྲ་ཡང་སི་ཌི་དེ་འདྲ་ཡང་སྐར་མ་7་ཙམ་8་ཙམ་བྱས་ཞེས་པ་དབུ་མའི་ལམ་འགྲེལ་བཤད་བྱེད་ཡག་དེ་འདྲ་བཟོ་གནང་ཤག། ད་དེ་གཅིག་བྱས། དེ་ནས་ཨ་ནི་ཕྱི་འབྲེལ་ལས་ཁུངས་ནས་ཉེ་ཆར་དེ་བ་ལོ། ཉེ་ཆར་ཟེར་ན་ད་ལོ་གང་ཞེས་སྤྱི་ཟླ་3་པ་ཡིན་ན་4་པ་དེ་བ་ལས་ནས་ཡང་ད་ས་གནས་འདྲ་མི་འདྲ་མང་པོ་ལོ་ནི་དབུ་མའི་ལམ་གོ་རྟོགས་སྤེལ་ཡ་ཆེད་དུ་ལོ་ལས་འགུལ་ད་ས་ཁུལ་འདྲ་མི་འདྲ་མང་པོ་ལ་མི་ཕྱིན་ཏེ། ཅིག་གི་མི་ལ་འགྲེལ་བཤད་བྱེད་པ་དང་མི་མཉམ་དུ་ལོ་ད་གང་ལྟར་ཝོརྐ་ཤོབ་དེ་འདྲ་ཚོགས་ཡག་གི་དེ་འདྲའི་ཊེ་ནིང་ཅིག་ཚོགས་པ་རེད། ད་དངོས་གནས་བྱས་ན་ད་ལྟ་ཡུ་རོབ་ནས་ངའི་ལས་རོགས་བསྟན་འཛིན་སེའུ་དེ་ཅིག་ཕྱིན་པ་རེད། དེ་ནས་ཡང་དག་ཅིག་ལན་ཌན་ནས་ལན་ཌན་གྱི་དོན་གཅོད་ནས་ལས་རོགས་དེ་ཕྱིན་ཡོད་སོང་། ཨ་གི་ཊེ་ནིང་། ད་དོན་དག་རྡོག་རྡོག་དེ་འདི་རེད། ད་དབུ་མའི་ལམ་ཡིག་ཆ་དེ་ཚོ་གང་ག་ཅིག་གཟིགས་ཡ་ད་དེ་ཚོ་ས་གནས་དོན་གཅོད་ནས་སོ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 ་དོན་གཅོད་ཀྱི་དོན་གཅོད་དེ་བཀའ་འདྲི་ཞུས་པ་ཡིན་ན་ཡིག་ཆ་ཕལ་ཆེར་རག་གི་རེད་བསམ་གྱི་འདུག། ཡིག་ཆ་དེ་ཚོ་རག་གི་རེད་བསམ་གྱི་འདུག། དེ་ནས་གཉིས་པ་གཅིག་ལོ་བྱས་ཙང་ཀ་ས་ཁུལ་འདྲ་མི་འདྲ་མང་པོ་ལོ་དམིགས་སུ་བཀར་ཏེ་དབུ་མའི་ལམ་སྐོར་ལོ་ད་མི་མང་གང་མང་པོ་ཞིག་གི་གོ་རྟོགས་གསལ་པོ་ཡོང་ཡ་ཆེད་དུ་ཚོགས་འདུ་དེ་འདྲ་བསྐོངས། ཨ་ནི་དེ་ལོ་ཨ་ནི་ཅིག་འབྲེལ་ཡོད་ད་ཅིག་དབུ་མའི་ལམ་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་དང་དེ་ཚོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་མི་དེ་འདྲ་སྐད་བཏང་སྟེ། གཙོ་བོ་དེ་ད་དེ་རེད། དབུ་མའི་ལམ་གོ་རྟོགས་ཡར་སྤེལ་ཡ་དེ་རེད། དེ་ནས་ཨ་ནི་གཅིག་གིས་ད་དེ་དང་ལས་དོན་དུ་འབྲེལ་ཏེ་ད་བོད་མི་ནང་ཁུལ་ལ་ཨ་ནི་གཅིག་དབུ་མའི་ལམ་གོ་རྟོགས་སྤེལ་ཡ་དང་ཡང་ཕྱི་རྒྱལ་གྱི་གྲོས་ཚོགས་མི་དེ་ལ་དབུ་མའི་ལམ་འགྲེལ་བཤད་བྱེད་ཡ་དང་ཕྱི་སྲིད་ལས་ཁུངས་ལ་དབུ་མའི་ལམ་འགྲེལ་བཤད་བྱེད་ཡ་དང་། ཨ་ནི་གནད་འགག་གལ་ཆེ་བ་གཅིག་གིས་ས་ཁུལ་ལ་སོ་སོའི་ས་ཁུལ་ལ་ཡོད་མཁན་གྱི་རྒྱ་རིགས་ཚོ་ལ་འབྲེལ་བ་བྱས་ཏེ་དབུ་མའི་ལམ་འགྲེལ་བཤད་བྱེད་པ་དང་དེ་འདྲའི་གི་ད་ལས་འགུལ་འདྲ་མི་འདྲ་མང་པོ་ཞིག་འདུག། དེ་ཡིན་དུས་ཁོ་ན་ད་ང་རང་གི་འདུག་ཟེར་དུས་ཁོ་ལ་རྒྱ་རིགས་དང་ཕྱི་རྒྱལ་གྱི་ཅིག་གི་གྲོས་ཚོགས་ཀྱི་མི་དང་ཕྱི་རྒྱལ་གྱི་གསར་འགོད་པ་དེ་ཚོ་ལ་ནི་དབུ་མའི་ལམ་ཐོག་ལ་ག་ཚོད་འགྲེལ་བཤད་རྒྱབ་ཐུབ་ཡ་དེ་གནད་འགག་འདྲ་ཞིག་མེད་ན་བསམ་གྱི་འདུག། དེ་མིན་གྱི་ད་བོད་པའི་ནང་ལ་ད་དབུ་མའི་ལམ་ཞེ་དྲག་ཅིག་གི་ད་དབུ་མའི་ལམ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་བྱས་ཏེ་ད་ལོ་30་ཅིག་འགྲོ་གི་ཡོད་རེད། ངས་ད་ལྟ་བར་བོད་པའི་གི་ལས་འགུལ་རྩོམ་བཞག་པ་འདྲ་མིན་ལ་དབུ་མའི་ལམ་སྐོར་ལ་ད་ཅིག་དེབ་ཡིན་ན་རེད། ཡིག་ཆ་ཡིན་ན་རེད། གཏམ་བཤད་ཡིན་ན་རེད། མང་བ་བྱས་པ་ཅིག་གིས་ངས་ཁྱོན་ནས་ཡན་དག་ཅིག་གི་དོན་གནད་ཡན་དག་ཁྱོན་མཐོང་མི་འདུག། མཐོང་མ་སོང་། དེ་ཡིན་ན་ཡང་ད་ལྟའི་ལོ་ད་ལྟ་ཡིན་ན་ཡང་གོ་རྟོགས་དེ་ཡག་པོ་མི་འདུག་ཟེར་ཡ་དེ། ངའི་བསམ་པར་དེ་གོ་རྟོགས་ཡག་པོ་མེད་ཙང་ཨ་ཡིན་ན་ད་བོད་མིའི་ནང་ལ་རིགས་གཅིག་གིས་ད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། སྐྱོན་འཛུགས་བྱེད་ཀྱི་ཡོད་རེད་པ། སྐྱོན་འཛུགས་དེ་བྱས་ཙང་ཀ་དབུ་མའི་ལམ་གྱི་གནད་ གནད་འགག་དེ་ཚོ་ཧ་མ་གོ་བ་བྱས་ཏེ་སྐྱོན་འཛུགས་བྱས་པ་ཅིག་རེད་བསམ་གྱི་མི་འདུག་གཞི་རྩའི་གི་སོ་སོའི་ལྟ་བ་འཁྱེར་ཕྱོགས་བྱས་ན་དབུ་མའི་ལམ་དེ་འདོད་པ་མ་ཁེངས་པ་ཅིག་བྱས་ཏེ་སྐྱོན་འཛུགས་བྱས་བསྡད་ཀྱི་ཡོད་རེད་པ། དེ་བྱས་ཙང་གི་ད་ཡིན་ན་ཡང་ཅིག་གི་བོད་མི་མང་པོ་ཅིག་གིས་རྡ་རམ་ས་ལ་དགོངས་བཞེས་ནང་བྱས་པ་ཡིན་ན་ད་གང་ལྟར་ཅིག་གི་དབུ་མའི་ལམ་གྱི་ཁེ་ཕན་དེ་ཚོ་ཡང་འགྲེལ་བཤད་ཡག་པོ་ཅིག་རྒྱབ་ཐུབ་པ་ཡིན་ན། ཨ་ནི་ཅིག་གི་བོད་མི་ནང་ལོགས་ད་དབུ་མའི་མང་བ་གིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་རྒྱབ་སྐྱོར་དེ་ཡང་རྒྱུ་མཚན་ལྡན་པ་དང་ཅིག་སྒང་ལོགས་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་ཅིག་རྒྱབ་སྐྱོར་དེ་བརྟན་པོ་ཞིག་ཆགས་ཀྱི་ཡོད་རེད་པ། དེ་འདྲའི་དགོངས་གཞི་མེད་ན་བསམ་གི་འདུག་དེ་ལས་ལྷག་པའི་ཅིག་གི་ད་ལྟ་ངས་དབུ་མའི་ལམ་དེ་སྐོར་ལོ་རྣམ་པ་ཚོ་གིས་ཤེས་དགོས་ཡ། ང་ཡན་དག་གང་དྲན་སོས་མ་སོང་། ང་ཚོ་གཅིག་ཚེ་བརྟན་ལགས་ཁྱོད་རང་ཚོའི་དོན་གཅོད་དེ་ཚོ་ལ་གང་ཡང་། ཚེས་6་རྡ་རམ་ས་ལ་ལ་བསྐྱར་དུ་ལས་བྱ་སྤེལ་བའི་རྗེས་ལ་ང་ཚོ་གང་མང་མང་གྲོས་ཚོགས་ཚགས་པར་རྒྱག་ངོ་ཤེས་པ་ཚང་མ་ཚོ་ལ་ཁྱབ་བསྒྲགས་བྱེད་རོགས་ཅེས་བྱུང་བ་རེད། ད་ཡིན་ནའི་ང་ཚོས་སོ་སོའི་བློ་ཁེངས་པ་བྱུང་བ་སང་ཁྱོན་བྱུང་ཡོད་མ་རེད། གཅིག་ནས་ག་རེ་ཟེར་ན་མི་མ་འདང་བ། གཉིས་ནས་ཨི་མེལ་ཅིག་བཏང་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། མི་ཐུག་ག་ཕྱིན་མི་ཐུག་ག་ཕྱིན་ག་འདུག་སྐོར་མ་ཐེབས་པས། འདི་འདྲ་ཡིན་ཙང་ང་ཚོ་ད་ལྟ་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ནས་གསུམ་བཅུའི་དུས་དྲན་ལོ་རྗེས་མ་འདི་ང་ཚོ་གཟའ་སྤེན་པ་ལ་གནང་བ་ཡིན་ན་ཚེས་10་ཉི་མ་དེ་ལ་ཞུ་གཏུག་བྱས། འདི་སྐབས་དེ་ལ་ང་ཚོ་འདི་ད་ལན་ཞུ་གཏུག་བྱས་པ་ཡིན་ན་འདི་སྒང་འདི་ལ། རྡ་རམ་ས་ལ་ནས་ཕྱི་ཟླ་6་པའི་ཚེས་6་ལ་ཅིག་ན་ཁ་སང་སྲིད་སྐྱོང་འཇར་མ་ནིར་ཕེབས་པའི་སྐབས་དེར་ཆེད་མངགས་གསར་འགོད་པ་མང་པོ་ཅིག་ཐུག་པ་རེད། ད་ལྟ་ཁ་སང་ངས་ཞུས་པ་ནང་བཞིན་རྒྱ་མི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཧམ་བྷག་རྒྱ་མི་ཚོ་རྒྱབ་ཀྱི་ན་ང་ཚོ་འདི་ཚོ་ཅིག་ང་རང་ཚོས་སྔ་ས་ནས་གྲ་སྒྲིག་ཅིག་གནང་ཐུབ་ཁ་ཚ་ཞུ་གཏུག་བྱས་ནང་ལ་འདི་ཅིག་སླེབས་ཐུབ་ན་བསམ་གི། ད་ཁོང་གསུངས་པ་ནང་བཞིན་རེད། ཁེ་ཕན་ག་རེ་ཡོད་པ་དེ་མང་པོ་ཅིག་ཁེ་ཕན་དེ་ཧ་མ་གོ་བ་ཅིག་མིན་དབུ་མའི་ལམ་གཅིག་པུ་ཅིག་རེད། དེ་མི་ཤེས་དབུ་མའི་ལམ་ཡིན་ན་ཁེ་ཕན་ག་རེ་འདུག་འདི་ང་ཚོ་མ་བཀོད་དེ་ད་ལྟ་བར་དུ་ཅིག་རྒྱ་མི་ནས་ང་ཚོ་རྒྱབ་སྐྱོར་བྱུང་བ་ཕལ་ཆེར་ཚོགས་འདུ་འདི་དང་པོ་དེ་རེད། འདི་ཡིན་ཙང་ང་ཚོ་ལོ་པི་ནང་ལས་དབུ་མའི་ལམ་སྒང་ལ་ཏེ་ཤུགས་རྒྱབ་འདི་ནང་ལས་ད་ལྟ་བར་དུ་ཁེ་ཕན་དང་རྒྱབ་སྐྱོར་སུ་ནང་བྱུང་འདི། རྒྱལ་ཁབ་ནས་རྒྱབ་སྐྱོར་ཡོང་ཡ་གི་ལས་འགུལ་བརྗོད་ར་དེ་རིམ་པ་ཁག་ཁག་ཅིག་རེད་ཡོད་ར། འདི་སྐད་ཆ་འདི་གི་ཕར་ཚུར་འཁྲུག་ཡ་ཡོད་མ་རེད་བསམ་གྱི་འདུག་ད་ལྟ་སྦྱོང་བརྡར་བྱས་ཡ་ད་ཅི་ཟེར་ད་ཁྱེད་རང་ཚོ་གསུམ་དེ་ཁྱེད་རྣམ་པས་རྒྱལ་བ་ཁྱེད་མི་འདུག་ད་ཁྱེད་རང་ཚོ་གནང་རྒྱུ་ནི་ཡག་པོ་རེད་ཟེར་ཞིག་པོ་ད་ཁེ་ཁེ་མེད། ད་ཕྱི་རྒྱལ་ནང་ལོགས་ང་ཚོ་རྒྱབ་རྩ་ད་ཅིག་ལེན་སྟངས་བརྗོད་ར་ད་འདི་ཡར་རྒྱས་ཤིག་གཏང་དགོས་ཡོད་པ་དེ་གསལ་པོ་ཞེ་དྲག་རེད་གསུངས་འདུག་ཁ་སང་དཔེར་ན་ངས་ད་ལྟ་དགོངས་འཆར་ཞུ་ཡ་དེ་རེད། ད་ལྟ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ད་དཔེ་བཞག་ན་ཨི་ལེག་ཤན་ནང་མ་འགྲོ་གོང་ནས་ང་ཚོ་ཁྱེད་རང་ཚོ་དེའི་ཐོག་ལ་ཟེར་བ་ང་ཚོ་བོད་པ་དཔེ་བཞག་ན་དེ་འདྲས་བསམ་དེ་འདྲས་ཤིག་བཏང་ད་ལས་ཀ་བྱེད་དགོས། དེའི་ཐོག་ལ་དཔེ་བཞག་ན་ཁྱེད་རང་ཚོ་ཧ་གོ་གི་ཡོད་པས། རྒྱབ་སྐྱོར་ཡོད་པས། མ་འོངས་པ་དེ་འདྲས་བྱེད་རྩིས་ཡོད་པས་ཟེར་སྐད་ཆ་དེ་ཡོད་ར་བཏང་དགོས་ཀྱི་འདུག་དེ་འདྲས་ཡིན་དུས་དཔེ་བཞག་ན་དེ་འདྲས་ཀྱི་ད་མ་འོངས་པ་ད་ཡུ་རོབ་ནང་ལ་དཔེ་བཞག་ན་ད་སྤྱི་འཐུས་ག་ས་ཨི་ལེག་ཤན་སྐབས་དེ་ང་ཚོས་ཀེན་ཌི་ཌེ་ཊི་དེ་ཚོ་ལ་ཅིག་ཡི་གེ་དེ་འདྲ་བཏང་ཡ་ད་དེ་འདྲ་ཡོད་པ་ཡིན་ན་ད་དཔེ་བཞག་ན་སྐལ་བཟང་ལགས་སུ་ཅིག་བཟོས་གནང་པ་ཡིན་ན་ཨའི་སི་ཊི་ཁོང་ཚོས་བཟོས་གཏོང་བ་དེ་ག་ཏོག་ཙམ་དེ་ཚོ་སྣོན་པ་རྒྱག་དགོས་ཡིན་ན་དེ་ཚོ་ཏོག་ཙམ་སྣོན་པ་རྒྱབ། ང་ཚོ་ལ་བཀྲམ་གནང་། ང་རང་ཚོ་ཡང་དེ་སབ་པོར་ཊི་གུ་རུབ་དེ་ཚོ་ལ་ཕར་འབྲེལ་བ་གནང་ཅིག་གནང་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཡོད་རེད་གསུངས་འདུག་དེའི་སྐོར་ཏན་ཏན་བཤད་འདུག་གསུངས་འདུག་དེ་ནས་སྤྱི་འཐུས་རང་ཐོག་ནས་ག་རེ་ཡོད་རེད་ཟེར་ན། 2015འི་ནང་ལ་ད་ལྟ་སི་ཊ་ར་སི་བུར་ལ་ད་World Parliamentarian Congress དེ་ཚོགས་གནང་པ། དེའི་སྐབས་དེ་འཐུས་མི་གང་མང་མང་ཞིག་ད་རྒྱལ་ཁབ་མང་གང་ག་ས་ག་ནས་ཕ་གིར་བསྐོངས་ནས་ཡང་ཅིག་བོད་པའི་རྒྱབ་སྐྱོར་གྱི་ལས་ཀ་སོགས་འདྲ་ཅིག་ནང་ཡར་ཚུད་ཐབས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་དཔེ་བཞག་ན་དེ་ཚོའི་དེའི་སྐབས་དེ་ནས་ཡང་ཁྱེད་རང་ཚོའི་ཐོག་ནས་ཡང་དེ་ཅིག་རོགས་པ་དེ་འདྲ་གནང་ཡ་འདུག་ན་ས་ཁུལ་ལ་མི་དེ་ཚོ་ཅིག་ཡོང་རོགས་ཅིག་གནད་འགག་འདུག་ཟེར་སོགས་འདྲ་ཡོད་པ་ཡིན་ན་ཞེ་དྲག་གནད་འགག་ཆེན་པོ་རེད་ཟེར་ངས་ཞུ་ཡ་ཡིན། དེ་འདྲ་བྱས་པ་ཡིན་ན་ད་གང་ཅི་ང་རང་ཚོས་ད་ལྟ་གཏན་འབེབས་བྱས་པའི་སྲིད་བྱུས་དེའི་སྒང་ལ་ད་གང་ཅི་རྒྱབ་སྐྱོར་ཡག་པོ་འབྱུང་གི་ཡོད་རེད། དེ་མི་ཚོ་ལ་ཕར་འབྲེལ་བ་བྱེད་ན་མ་གཏོགས་ད་ང་རང་ཚོ་ཕར་ཚུར་འགྲེལ་བཤད་རྒྱབ་འདི་ཚོ་སྦྱོང་བརྡར་བྱེད་ན་ཞེ་དྲག་ཞེ་དྲག་དེ་ཕན་ཨ་ཡོད། དེ་ཕྱི་ལོགས་མར་ཕྱིན་མི་དེ་ཚོ་ནང་ཐུག་སྐད་ཆ་བཤད་དེ་བྱས་དེ་རེད། ད་དེ་དཔེ་བཞག་ང་ཚོ་དེ་གསུམ་འདྲ་བོ་ཅིག་རིམ་པ་གསུམ་འདྲ་བོ་ཅིག་བཟོས་ཡོད་ར། ཡང་དེ་འགྱུར་བ་བཏང་གནང་དགོས་ཡོད་ན་འགྱུར་བ་བཏང་ན་འགྲིག་གི་རེད། དེ་ང་རང་ཚོ་དེ་གསུང་གནང་ན་རོགས། དེ་ནང་ལོགས་དང་པོ་འདྲ་བོ་དེ་འདི་ཡོད་རེད། ད་དེ་ནང་མེད་སྐྱོ་དེ་ལ་ཡང་བཅུག་གནང་ཡ་དེ་ར་དེ་ར་ག་རེ་ཡོད་ན་གསུངས་ཤག་དེ་དང་པོ་དེ་འདི་རེད་ཤག་ཡུ་རོབ་ཁུལ་དུ་བོད་རིགས་ཚོགས་པ་སོ་སོའི་འབྲེལ་གཏུག་དང་ས་བོད་དོན་ཐོག་ལ་ལས་འགུལ་ནུས་ཤུགས་ཆེ་རུ་གཏོང་རྒྱུའི་སྐོར་ཟེར་བྱས་དང་པོ་གཅིག་བྱས། གཉིས་པ་དེ་ཡུ་རོབ་རྒྱལ་ཁབ་ཁག་ཏུ་གོང་ས་མཆོག་ཕེབས་སྐབས་ས་དོལ་རྒྱལ་བསྟེན་མཁན་མི་སྣ་ཁག་གིས་ས་གོང་ས་མཆོག་ལ་མཚན་སྨད་ཞུ་བར་རྒྱ་ཆེ་རུ་འགྲོ་གི་ཡོད་ཙང་ས་དེ་ལ་ཚང་མས་གདོང་ལེན་བྱེད་ཕྱོགས་སྐོར་ས། ད་དེ་ང་ཚོ་ ད་རང་ཞོགས་ཀས་བཀའ་མོལ་གནང་ཡས་ཀྱི་ད་རྩ་བ་འདྲ་བོ་ཆགས་འགྲོ་ད་དེ་གཉིས་ཀ་ལ་རེད་བ། ཨ་ནི་གསུམ་པ་དེ་ད་ལྟ་དེ་རེད་བ། དབང་པོ་ལགས་ཀྱིས་འདི་གསུངས་སོང་། འདི་གལ་ཆེན་པོ་རེད་གསུངས་སོང་། ད་ཡུ་རོབ་རྒྱལ་ཁབ་ཁག་སོ་སོ་ལ་ཨ་ནི་འོས་འདེམས་དང་དེ་འདྲ་བྱེད་སྐབས་ལ་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཡ་གི་ད་སྲིད་དོན་ཐོག་ལ་སླེབས་འདི་ལ་ཡང་ང་ཡིན་ཚེ་ཤུགས་རྒྱབ་བྱས་ཁོ་ལ་འོས་ཤོག་ཐོབ་པའི་གི་འདི་བྱས་པ་ཡིན་ན་ད་ཁོ་རང་ཚོ་ཡང་གོ་སྐབས་དེ་ཆེ་རུ་འགྲོ་བ་ཡིན་ན་བོད་པ་ལ་ཡང་ནུས་ཤུགས་ཕན་ཐོགས་བྱས་ཏེ་འདི་ལ་ཕལ་ཆེར་ཤུགས་ཆེན་པོ་ཡོང་གི་རེད་གསུངས་སོང་། འདི་ཡག་པོ་འདུག་དེ་འདྲ་གསུངས་སོང་། འདི་ཟེར་དུས་ཙམ་པ། ཕྱོགས་གཅིག་འདི་གལ་ཆེན་པོ་ཞེ་པོ་རེད། ང་ཚོ་ཨི་ཊ་ལི་ལ་སྔ་མ་ཡིན་ན་ཨི་ཊ་ལི་ལ་Tibetan Group Parliament, Tibetan Group Parliamentary ཡོད་རེད། ད་ག་གཞུང་གི་འབྲེལ་བའི་སྒང་ནས་དེ་དུས་ཙམ་པ་ད་ཇ་ནི་ཝེ་ནེ་ཏི་ཟེར་དང་མ་ཏེའོ་མེ་ཁ་ཆེ་ཁོ་ཚོ་ཡོད་དུས་ཙམ་པ་གཞུང་འབྲེལ་ལ་ཡ་འབྲེལ་བ་ག་རེ་བྱུང་ན་ལས་སླ་པོ་ཞེ་པོ་འདུག་ཁོ་ཚོ་མི་དེ་ངོ་ཤེས་དགོས་ར། ད་ད་ལྟ་ཡུ་རོབ་ནང་ལོགས་ལ་Tibetan Group Parliament མི་30་ཙམ་ཡོད་རེད། ད་ཁོ་ཚོ་ཁོ་རང་ཚོ་འདུག་སེ་འཐོར་བསྡད་པ་ར་ཡིན་པ་ཁོ་ཚོ་རུག་རུག་ཚོགས་འདུ་བཟོས་རྗེས་ཁོ་ཚོ་ཡང་ཚོགས་གཙོ་ཅིག་བསྐོས་དགོས་འདུག་དེ་ད་དུང་བསྐོས་རྒྱུ་རེད། དེ་ཟེར་དུས་ཁོ་ཚོ་དང་ཡང་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། ཁོ་ཚོ་དང་འབྲེལ་བ་ཅིག་ཡོད་པ་ཡིན་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ཕེབས་འགྲོ་ཡོད་ཡོད་ན་ཁ་སང་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཙམ་པ་སྐུ་ངོ་དོན་གཅོད་ལ་ཡིས་ད་ཕྱི་སྲིད་དང་ནང་སྲིད་གཉིས་ཀ་ལ་ཡི་གེ་བཏང་ཤོག་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སྐུ་སྲུང་སྐོར་དང་དེ་ཚང་མ་ལ་འདི་དགོས་ཡོད་གསུངས་ནས་ཕྱག་བྲིས་ཤིག་བཏང་གནང་སོང་། དེ་ཟེར་དུས་ཙམ་པ་ཡང་ང་ཚོ་ཕྱི་སྲིད་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་མོ་རང་ད་ལྟ། དེ་ཟེར་ཙང་ཡང་དེའི་ཐོག་ལ་འགྱུར་བ་ཅིག་ཕྱིན་ཡིན་ས་རེད། ག་རེ་ཟེར་ན་ད་གལ་སྲིད་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཙམ་པ་སྐུ་སྲུང་ངས་ཕྱག་ལས་གནང་སྟངས་ནི་ད་ལྟ་བར་དུ་གནང་མྱོང་ཡོད་མ་རེད། གྲ་རྒྱས་པོ་ཞེ་པོ་ཅིག་རེད། འགྲིག་པོ་ཞེ་པོ་ཅིག་གནང་སོང་། དེ་ཟེར་ཁོ་གཞུང་ནས་མ་དངོས་གནས་དྲང་གནས་ཅིག་བཀའ་ཅིག་ཕེབས་ཡོད་ས་རེད། དེ་ཟེར་ཡང་འདི་གལ་ཆེན་པོ་ཞེ་པོ་རེད་ཤག་གནང་དགོས་ཡ་དེ་ཟེར་དུས་མཐའ་མ་དེ་གཙོ་བོ་གཙོ་བོ་ཅིག་ཆགས་འགྲོ་འདུག་ཨ་ནི་འདི་ལ་མེད་རྒྱུ་དེ་འདྲ་བཅུག་གནང་དགོས་ན་འདི་བཅུག་རོགས། དེ་མིན་ད་ལྟ་འདི་གསུམ་ནང་ལ་ཡང་མ་ཚང་པ་ག་རེ་འདུག་དེ་འདྲ་བཅུག་གནང་དགོས་འདི་ཡང་འདི་གསུངས་གནང་ན། སྤྱི་འཐུས་ལགས་དང་ཚོགས་གཙོ་གཉིས་ལ་ཞུ་ཡ་གཅིག་ང་ཚོ་འདི་རྒྱབ་སྐྱོར་བྱེད་ཟེར་དེ་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་རེད། ད་ལྟ་ཨི་ཊ་ལི་ན། འདི་མ་རེད་ད་ལྟ། ངས་ཁོ་ཚོ་འོས་ཤོག་ཐོབ་ ཡ་རེད། གསུམ་ནང་ལ་གཞན་པ་བཅུག་དགོས་འདུག་མི་གཞན་པའི་ཐོག་མི་འདུག་འདི་ངས་གསལ་པོ་བཟོས། འདི་ནས་ང་ཚོ་རིམ། ད་ཚོགས་གཙོ་ཉི་མ་ལགས་ང་ཚོ་དེ་ད་ལྟ་ཨི་ཊ་ལི་ལ་བོད་རིགས་ཚོགས་པའི་གི་ད་ཟེར་ན་མི་འདུག་ད་སྤྱི་བཏང་གི་ཅིག་བོད་རིགས་ཚོགས་པ་ཚང་མ་གི་ངོས་ནས་གི་ད་ལོ་སྤྱི་བཏང་ད་ཐེངས་གསུམ་པ་འདྲ་ཆགས་དགོས་ཟེར་བ། ཡིན་ནའི་ང་ཡང་སྤྱི་བཏང་ང་རང་ངོ་སྤྲོད་བྱས་ན་ང་དེ་འདི་ཅིག་རང་འདྲ་ཟེར་ནས་གི་ད་ང་ཚོ་གི་ཅིག་སོ་སོའི་ནང་ལོགས་ལ་ག་བ་སོང་ནས་བོད་པ་གི་ཅིག་ཚང་མ་ལ་དེ་བྱེད་གི་ཡོད། འདི་གི་ད་ད་ལོ་ཅིག་ཉིན་གཅིག་ག་ཙམ་ཚོགས་ཚར་བ་རེད། ད་གཟའ་པ་སངས་རེད་བ། པ་སངས་ལ་ཚོགས་ཚར་བ་རེད། དེ་ཡང་ཅིག་ཚོགས་པའི་སྐབས་ལ་དང་ཁྱོད་རང་གི་ཅིག་དང་པོ་ནས་ཅིག་འདི་གོ་སྒྲིག་བྱེད་དུས་གི་ཅིག་བསམ་བློ་འདྲ་བོ་ཟེར་ན་མི་འདུག་ཅིག་འདོད་པ་གང་འདྲ་བོ་ག་འདྲ་བྱུང་སོང་། ད་དཔེ་ཡག་པོ་བྱུང་སོང་། ཚང་མ་ཡག་པོ་ཞེ་དྲག་བྱུང་སོང་། ག་རེ་ཟེར་ད་གཙོ་བོ་ང་ཚོ་ད་ཨི་ཊ་ལི་མི་ཉུང་ཉུང་ཡིན་ན་ག་རེ་ད་ཚོགས་འདུ་དེ་གོ་སྒྲིག་བྱས་ཡོད་རེད། བྱས་པ་ནང་བཞིན་ད་ཡུ་རོབ་ད་བོད་རིགས་ཚོགས་པ་ཚང་མ་ལ་ད་ཕེབས་ཐུབ་ཡོད་མ་རེད་རོ། ད་ཡིན་ན་ད་འདུག་སེ་ཕེབས་པ་ཚང་མ་ལ་འདི་བྱས་ང་རང་ཚོ་འཆར་གཞི་བཏིང་ཡས་རེད། མ་འོངས་པ་ད་བོད་རིགས་ཚོགས་པ་གི་ལས་འགུལ་སྤེལ་ན་ཤུགས་ཆེར་གཏོང་ཡས་རེད། གང་ཅི་ལྟར་ད་འཆར་གཞི་གང་ཅི་རྐང་ཆད་གསུམ་བཞག་ཡོད་རེད། དེའི་ཐོག་ལ་སྟེ་གཉིས་དེ་དཔེ་ཁ་སང་ནས་ཐག་ཆོད་ཚར་རེད། དེ་ཟེར་དུས་ཙམ་པ་དཔེ་ང་རང་ཚོ་འདོད་པ་ཁེངས་པ་འདྲ་བྱུང་སོང་། ད་ད་ལྟ་ཡང་བསྐྱར་ང་ཚོ་ཚོགས་འདུ་དེ་རིང་ད་མཛད་རིམ་འདྲ་གསུམ་ལ་ཡ་མདོར་བསྡུས་ཏེ་ད་གསུམ་པ་དེ་ད་ཡང་བསྐྱར་ཅིག་ཚོགས་ཡོད་རེད། དེ་ཟེར་དུས་ཙམ་པ་དཔེ་ཡག་པོ་བྱུང་སོང་། ལགས་སོ་ལགས་སོ། གལ་ཆེ་ཤོས་དེ་ང་ཚོ་ཡང་བསྐྱར་ཡང་བསྐྱར་བོད་རིགས་ཚོགས་པའི་ཚོགས་གཙོ་འཛོམས་གནང་ཡ་དེ་གལ་ཆེན་པོ་རེད་ཤག་བོད་རིགས་ཚོགས་པ་དེ་ག་རེ་མཚོན་དགོས་རེད་ཟེར་ན་བོད་པ་མཚོན་དགོས་རེད་བ། ལགས་སོ་ལགས་སོ། ཡུ་རོབ་ནང་གི་བོད་པ་ཚོ་གི་རྣམ་པ་དེ་བོད་རིགས་ཚོགས་པ་མཚོན་དུས་ཙམ་པ་བོད་རིགས་ཚོགས་པ་གི་དབུ་ཁྲིད་ཚོ་འཛོམས་བྱས་བཀའ་མོལ་གནང་ཡ་དང་ཁོ་ཚོ་ལ་ཕར་ད་ལས་འགུལ་སྤེལ་སྟངས་སྐོར་རེད། ང་རང་ཚོ་སྤྱི་བཏང་ད་བོད་པའི་གནས་སྟངས་ཀྱི་སྐོར་རེད། གང་ཅིའི་ཐད་ལ་ཡ་གསལ་བཤད་བྱེད་རྒྱུ་གལ་ཆེན་པོ་རེད་ཤག་དེ་ང་ཚོ་འཛོམས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་འོ་ལས་འགུལ་དེ་ཡང་གོ་ད་ང་ཚོ་ལས་འགུལ་ཞིག་སྤེལ་འཆར་གཞི་བཏིང་ཡོད་རེད། ད་ཡང་འཆར་གཞི་མ་རག་གོ་ལ་མ་ལབ་བྱས་ན་དེ་གལ་ཡིན་ན་ང་ཚོ་འཆར་གཞི་འདི་ད་ཏག་ཏག་བཏིང་བྱས་དེ་ད་འོ་ན་ཞིག་ད་འགྲོ་ཐུབ་པའི་རེ་བ་ཞིག་ཆེན་པོ་ཡོད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ད་ལྟ་སྤྱི་བཏང་ལོ་གཞུག་མ་ད་ང་ཚོ་30་དུས་དྲན་འདིའི་སྐབས་ལ་ད་ལྟ་ཧྥ་རན་སི་ལ་ད་ང་རང་ཁ་སང་ཚོགས་འདུ་ལ་བཅར་བ་ཡིན་ན་ཅིག་ཧྥ་རན་སི་ལ་ད་ཐག་ཆོད་པ་འདྲ་བོ་ཅིག་བྱུང་དུས་ད་དེའི་སྐོར་ལ་ཡང་ཅིག་བསམ་བློ་མ་འདྲ་བ་དང་ཡང་ཅིག་ག་འདྲས་འདུག་ཁྱོད་རང་ཡང་ཅིག་ཚོར་བ་མ་འདྲ་བ་ག་འདྲས་བྱུང་སོང་། དེ་གལ་ཆེན་པོ་ཞིག་རེད་ཤག་ད་དཔེ་འདྲ་བོ་བྱ་བ་ཞིག་ལ་སྔ་མ་ང་ཚོ་བ་ཡི་ དེ་ནས་ཁོ་ཚོ་ཡང་བྷུ་རུག་སེལ་རེད། དེ་ཚོགས་དུས་ཙམ་པ་ཡིན་ན་བོད་པ་སྟོང་ཕྲག་བརྒྱད་ཙམ་རེད། འདི་བྱེད་དུས་ཙམ་པ་ཡོ་རོབ་ནང་ལ་བོད་པ་མང་པོ་ཡོད་རེད་ཟེར་དུས་ཙམ་པ་དངོས་གནས་དྲང་གནས་ཅིག་འཛོམས་ཡོང་དུས་ཙམ་པ་བོད་འཛམ་བུ་གླིང་ཁོ་རང་ལ་ད་ཁྱབ་བསྒྲགས་ཅིག་ཕྱིན་པ་རེད་བ། བོད་ལ་དམིགས་བསལ་གྱི་བོད་ལ་ཡ་དེ་ཞུ་ཕྱིན་ཙང་ཡོ་རོབ་ནང་བོད་པ་འདུག་ག་བསམ་བསམ་རེད་ཤག་ཅིག་ང་ཚོ་ཕར་ཞིག་འཐོར་བསྡད་དུས་ཙམ་པ་ཡོ་རོབ་ནང་བོད་པ་ཡོད་རེད་ཟེར་གྱི་ཟེར་མཐོང་ཡ་མེད་རྒྱུ་འདྲ་ཆགས་རེད་བ། ལགས་སོ་ལགས་སོ། ཡང་ལོ་གཞུག་མ་དེ་ང་ཚོ་30་དུས་རིམ་ད་ཧྥ་རན་སི་ལ་ཚོགས་ཡ་ཡིན་དུས་ཙམ་པ་ད་ཏན་ཏན་བོད་པ་ཚང་མ་ལ་ཕ་གི་འཛོམས་ཀྱི་རེད། དེ་འཆར་གཞི་དཔེ་གལ་ཆེན་པོ་རེད་ཤག་གཞན་པ་ང་ཚོ་ནམ་རྒྱུན་སོ་སོ་བསྡད་ས་ལ་ཅིག་30་དུས་རིམ་ཅིག་ཚོགས་དེ་གོ་ཡ་དེ་སེ་གལ་མེད་རྒྱུ་རེད་ལབ་འགྲོ་གི་རེད་བ། ཚང་མ་ཅིག་འཛོམས་བྱས་རུ་སོང་དངོས་གནས་དྲང་གནས་ཀྱི་ཡང་ཁོ་རྣམ་པ་སྤེལ་ཅིག་དང་ཚགས་པར་ནང་ལ་ཐོན་ཡ་རེད། ཡ་གི་ཞུ་གཏུག་རྒྱག་ཡ་རེད། དེ་ཁེ་ཕན་ཞེ་པོ་ཅིག་ལགས་སོ་ལགས་སོ། དེ་ནི་ད་ག་ཚང་རྒྱལ་བ་རིན་པོ་ཆེ་གི་ད་ག་བ་ཡུ་རོབ་ག་བ་ཕེབས་ན་ད་ང་ཚོ་དེ་ད་ད་ད་གདོང་ལེན་དེ་ངན་དེ་ཅིག་མང་པོ་ཅིག་གི་ད་བཀག་འགོག་མང་པོ་བྱས་ཏེ་ཡོད་རེད། ཁ་སང་ཅིག་གྲུབ་འབྲས་ཟེར་ན་མི་འདུག་ད་ང་ཚོ་གི་ཅིག་ང་རང་ཚོ་གི་ད་ཅིག་བྱེད་ཡག་གི་ཅིག་ཟེར་གྱི་མེད། ད་བཀག་འགོག་དང་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ཕེབས་དུས་ཀྱི་གཟབ་གཟབ་བྱེད་ཡག་གི་ང་ཚོ་གི་ཅིག་ལས་འགུལ་འདྲ་མ་སོང་ན་ཁ་ཚ་ཟུར་ཟུར་སོང་སྟེ་དེ་ལ་ཡང་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ཁྱེད་རང་ཡང་འབྲུག་པ་ཁང་འདྲ་བྱུང་སོང་ཡང་། ཨོ་དེ་གལ་ཆེན་པོ་ཞིག་རེད་ཤག་ད་གང་ཅི་ང་ཚོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཡོ་རོབ་ག་བ་ཡིན་ན་ཕེབས་ཀྱི་ཡོད་རེད། ཕེབས་དུས་ཙམ་པ་ལ་ད་ཁོང་ཚོས་གང་ཅི་ཅིག་རྒྱལ་བ་རིན་པོ་ལ་ངོ་རྒོལ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་དེ་སྤྱིར་བཏང་ང་ཚོ་ཕྱི་རྒྱལ་ཁྲིམས་དང་འགལ་བ་རེད། ཕྱི་རྒྱལ་ཁྲིམས་ཀྱི་ཐོག་ནས་ད་ཨི་ཊ་ལི་སྐད་དེ་བྱས་པ་ཡིན་ན་ད་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ཟེར་དེ་རེད། དེ་ཨི་ཊ་ལི་ཁྲིམས་ཐོག་ནས་ཡིན་ན་ད་ཉེས་པ་ལྗིད་ཤོས་ཅིག་རེད། མི་ཉེས་པ་མེད་རྒྱུ་ཅིག་ལ་ཉེས་པ་རེད་ཟེར་ཁོ་ནག་རྐྱེན་རེད་ཟེར་ལབ་རེད་བ། ད་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་ཀྱི་འདུག་ཟེར་ད་ཚིག་སྡུག་རིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་ཟེར་ང་རང་ཚོ་ཕར་པུ་ལིས་དང་འདི་ཚོ་ལ་ཕར་ལབ་བྱས་དེ་ཁོ་ཚོས་དེ་ཁྲིམས་དང་འགལ་བ་རེད་ཟེར་དེ་ཅིག་དང་། ད་ང་རང་ཚོ་ངོས་ནས་ཡང་དངོས་གནས་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་འདི་ལ་ང་ཚོས་ད་སྲུང་སྐྱོབ་བྱས་བྱས། ང་ལུང་པ་ག་པར་ཕེབས་ན་ཕྱི་རྒྱལ་གྱི་ང་ཚོ་སྲུང་སྐྱོབ་ཡོད་ད་ལབ་ཀྱི་རེད་དེ། ང་ཚོ་ཅིག་དངོས་གནས་དྲང་གནས་ཅིག་དཀའ་ངལ་ཞིག་འཕྲད་པ་ཡིན་ན་བོད་པ་ལ་གྱོང་རག་གི་རེད་མ་གཞི་ཕྱི་རྒྱལ་གྱོང་རག་ཡ་གང་ཡང་ཡོད་མ་རེད་བ། འདི་ཟེར་ན་ང་རང་ཚོ་བོད་རིགས་ཚོགས་པ་ལ་ད་རེས་རུག་རུག་བཟོས་བྱས་ད་དེ་འགན་ཅིག་ཞུ་འདུག་བ། གནས་ཚུལ་དེ་གལ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་སྐྱབས་མགོན་རིན་པོ་ཆེ་ཡོ་རོབ་ཀྱི་ས་ཁུལ་ག་པར་ཕེབས་ན་བོད་རིགས་ཚོགས་པ་གི་རྐང་འཛིན་ལ་ད་སྐུ་ངོ་དོན་གཅོད་རེད། ས་གནས་ཀྱི་པུ་ལིས་འདི་མཉམ་དུ་འབྲེལ་བ་བྱས་བྱས། ད་གཟབ་གཟབ་གནང་རོགས་ཞེས་གལ་ཆེན་པོ་རེད། གནས་ཚུལ་དེ་རིང་བྱ་སྤྱོད་དེ་ཚང་མ་གནས་ཚུལ་དཔེ་གནད་འགག་ཆེན་པོ་རེད། གལ་ཆེན་པོ་ཞིག་རེད་ཤག་ལགས་སོ། དེ་ཚོ་དཔེ་ཡག་པོ་བྱུང་སོང་། ལགས་སོ། སྤྱི་བཏང་ད་ཁྱོད་རང་ཚོགས་གཙོ་ཡིན་པའི་ཆ་ནས་དང་ང་ཡང་དེ་ཡིན་ན་ཡང་ངས་ཁྱོད་རང་དེ་ཡ་ད་དྲི་བ་ཟེར་ན་མི་འདུག་དེ་ཁྱོད་རང་ཅི་ཡ་དང་ཚང་མ་ལ་དངོས་གནས་ཀྱི་ཅིག་གོ་སྐབས་གནང་བ་དང་ཅིག་བྱུང་བ་དེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་གནང་།